གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་1དང་། ཕྱི་ལོ་2021ལོའི་ཕྱི་ཟླ་9པའི་ཚེས་7རེས་གཟའ་མིག་དམར་རེད། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ཞུ་ཡག་གི་གླེང་གཞི་གཙོ་བོ་འདི། སྤེན་ཚེ་གི་རྙོག་མ་གཏིང་སློང་ཞེས་པ་བརྗོད་གཞི་དེའི་གི་ཐོག་ནས་འགྲོ་ཡ་ཡིན། བར་ལམ་ནས་སྤྱི་ཚོགས་དྲ་ལམ་ཐོག་ལ་ཡ། བོད་སྤྱི་པའི་གི་རྩ་དོན། ལྷག་པར་དུ་བོད་ཀྱི་མང་གཙོ་ཉམས་རྒུད། དེའི་ཐོག་ལ་ཡ་དགོངས་ཚུལ་གསུང་མཁན་བོད་ཆོལ་ཁ་གསུམ་ཀའི་གི་མཁྱེན་ལྡན་པ་མང་པོ་འདུག་གྲོས་ཚོགས་ཀྱི་འཐུས་མི་ཡང་ཁག་ཅིག་ཕེབས་སོང་། ཁོང་རྣམ་པ་ལ་ཡ་བཀའ་དྲིན་རྗེས་དྲན་དང་གུས་བཀུར་ཡོད་པའི་ཐོག་ནས། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ཡིན་ན་ཡང་། བཀའ་མོལ་གསུང་མཁན་མང་པོ་ཡོད་པ་ཡིན་ཙང་། དཔྱད་བརྗོད་མང་པོ་ཅིག་སྤེལ་དགོས་ཡ་ལ་ཡ་དགོས་པ་རྒྱུ་མཚན་མཐོང་མ་སོང་། ཡིན་ན་ཡང་། སྤྱི་ཟླ་9པའི་ཚེས་2ཉིན་མོ་དེ་ལ་ཡ་སྤེན་པ་ཚེ་རིང་གིས་བོད་གཞུང་བཀའ་ཤག་གི་སྡིངས་ཆ་དེ་མ་དག་བདག་བཟུང་བྱས་ནས། ཁྲིམས་དང་དོན་དངོས། ཡ་རབས་བཟང་སྤྱོད་ལ་སོགས་པ་གང་གི་ཆ་ནས་འོས་འཚམ་མེད་པའི་སྲིད་སྐྱོང་གི་མིང་ཅིག་འཁྱེར་བྱས། མང་གཙོའི་དུས་ཆེན་ཐེངས་61པའི་མཛད་སྒོའི་བཀའ་ཤག་གི་གསུང་བཤད་ཟེར་ཡག་གི་ཡིག་ཆ་ཅིག་ཁྱབ་བསྒྲགས་བྱས་པ་རེད། དེའི་ནང་ལ་ཡང་ཧམ་བཤད་དང་འུར་སྒྲོག་ཁ་བཤད་དོན་ལ་མི་གནས་པའི་གནས་ཚུལ་མང་པོ་ཅིག་བཤམས་སྟོན་བྱས་ཤག་དཔེར་ན་བོད་གཞུང་ལ་ཡ་གུས་བརྩི་གི་ཐོག་ནས། ཐའེ་ཝན་གཞུང་འབྲེལ་གྱི་འཚམས་འདྲི་གི་གསུང་འཕྲིན་ནང་ལ་ཡ། བོད་གཞུང་ལ་མཐོང་ག་རེ་བཞག་པ་དེ་ཕར་གཡུག་བྱས། གུང་ཁྲན་གྱི་ངོ་སྲུང་བྱས་ནས་རྒྱལ་སྤྱི་གི་ཐོག་ལ་ཡ་ག་རེ་བཤད་ཡོད་རེད། དབྱིན་སྐད་ནང་ལོགས་ལ་ཡ། ངས་ཐའེ་ཝན་གཞུང་ལ་ཡིག་ལན་གཏོང་གི་མིན་ཟེར་བྱས་བྱས། སྐད་གསང་མཐོན་པོ་བྱས་བྱས། གསལ་གསལ་ཐིང་ཐིང་བྱས་ནས་བཤད་ཡོད་རེད། ད་ཐེངས་ཀྱི་སྤེན་པ་ཚེ་རིང་གི་ཡིག་ཆ་དེའི་ནང་ལོགས་ལ་ཡིན་ན་ཡང་། འཛམ་གླིང་ཁྱོན་དུ་གནས་པའི་གི་བོད་དོན་རྒྱབ་སྐྱོར་བ་རྣམ་པ་ལ་ཡ་དུས་ཆེན་གྱི་འཚམས་འདྲི་དང་མཉམ་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཟེར་བྱས་བྱས་བྲིས་འདུག་བ། ཐའེ་ཝན་གྱི་བོད་དོན་རྒྱབ་སྐྱོར་དེ་བོད་དོན་རྒྱབ་སྐྱོར་མ་རེད་ཟེར་གྱི་ཡོད་རེད་པས། གང་ལྟར། སྡིངས་ཆ་འདིའི་ཐོག་ནས་ཀྱི་ཡིག་ཆ་དེའི་སྐོར་ལ་ཡ་མང་པོ་བཤད་ཡ་གོ་སྐབས་ལེན་གྱི་མིན། གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་བོད་མི་མང་གིས་ངེས་པར་དུ་མཁྱེན་དགོས་པ་ཅིག་ག་རེ་ཡོད་གསུངས་པ་ཡིན་ན། 2021གི་ཟླ་བ་5པའི་ཚེས་27ནས་བཟུང་བྱས་བྱས། བོད་གཞུང་གི་བཀའ་ཤག་མེད་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་མེད་པ། ཆེས་མཐོའི་ཁྲིམས་ཞིབ་ཁང་མེད་པ། མང་གཙོའི་ཀ་བ་གསུམ་མེད་པ་ཡིན་དུས་སྒང་ལ། རྒྱུ་མཚན་དེ་ལ་བརྟེན་ནས་སྤེན་པ་ཚེ་རིང་མི་གཅིག་དེ་བོད་གཞུང་གི་བཀའ་ཤག་མ་རེད། སྤེན་པ་ཚེ་རིང་གི་ཡིག་ཆ་དེ་བོད་གཞུང་གི་བཀའ་ཤག་གི་ཡིག་ཆ་མ་རེད། དུས་དྲན་གྱི་བྱེད་སྒོ་དེ་བོད་གཞུང་གིས་སྲུང་བརྩི་ཞུས་པ་ཞིག་མ་ཡིན་པ། ལྷག་པར་དུ་ཟླ་བ་5པའི་ཚེས་པ་27ནས་བཟུང་བྱས་བྱས། སྤེན་པ་ཚེ་རིང་དང་དེའི་རྗེས་འབྲང་པ་དང་བཅས་པའི་གི་བོད་གཞུང་གི་མིང་ཐོག་ནས་བྱ་བ་བཟང་ངན་ག་འདྲ་ཅིག་བརྩམས་པ་ཡིན་ན་ཡང་དེ་ཐམས་ཅད་ལོ། བོད་ཀྱི་མང་གཙོ་སླར་གསོ་ཚད་དང་ལྡན་པ་ཞིག་ཡོང་བའི་ཉིན་མོ་དེ་ནས་རྩིས་མེད་གཏོང་ཡ་དང་། དེའི་གི་བར་གྱི་ལས་དོན་ཐམས་ཅད་མང་གཙོ་མེད་པ་དང་ཁྲིམས་མཐུན་མ་ཡིན་པའི་བར་བརྒལ་གྱི་ཆེས་མུན་ནག་གི་དུས་ཚོད་ཅིག་ལ་ཡ་ངོས་འཛིན་བྱེད་དགོས་ཡ་དེ་བོད་ཀྱི་ལོ་རྒྱུས་ལ་ཡ་འགན་འཁུར་མཁན་ཚང་མས་ཀྱི་ཐུགས་ལ་ཉར་དགོས་ཡ་ཅིག་འདུག་ཟེར་བྱས་བྱས། དང་པོ་དེ་གཅིག་དྲན་གསོ་ཞུ་ཡ་ཡིན། ད་དེ་ནས་སྤེན་ཚེ་གི་རྙོག་མ་གཏིང་སློང་ཟེར་ཡ་གི་བརྗོད་གཞི་དེའི་སྒང་ལ་ཡ་མ་བབས་པའི་ཐོག་ལ། སྔོན་ལ་བོད་སྟོད་སྨད་བར་གསུམ་བྱས་ནས། སྟོད་མངའ་རིས་སྐོར་གསུམ་གྱི་ཁྱབ་ཁོངས་སུ་གཏོགས་པའི་གི་བོད་རིགས་རྒྱ་ཆེའི་མི་མང་དང་། བར་དབུས་གཙང་རུ་བཞི་གི་ཁྱབ་ཁོངས་སུ་གཏོགས་པའི་བོད་རིགས་རྒྱ་ཆེའི་མི་མང་། སྨད་མདོ་ཁམས་སྒང་དྲུག་གི་ཁྱབ་ཁོངས་སུ་གཏོགས་པའི་བོད་རིགས་རྒྱ་ཆེའི་མི་མང་། བོད་ཆོལ་ཁ་གསུམ་གྱི་རྒྱ་ཆེའི་བོད་རིགས་མི་མང་ལ་ཡང་གུས་བཀུར་དང་སྙིང་ཁོང་རུས་པའི་གཏིང་ནས་བརྩེ་བ་ཟབ་མོ་ཡོད་ཟེར་བྱས་ནས་དེ་གཅིག་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡང་བོད་མི་བཙན་བྱོལ་བའི་སྤྱི་ཚོགས་དེ་དུས་སྐབས་ག་འདྲ་ཅིག་ལ་སླེབས་ཡོད་རེད་གསུངས་པ་ཡིན་ན། མི་རབས་རྒན་པ་ཁག་ཅིག་གིས་ རང་གི་མིང་དང་གོ་གནས་སྲུང་སྐྱོབ་ཀྱི་ཆེད་དུ་བོད་གཞུང་དང་མང་ཚོགས་ལ་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་། གོ་མེད་ཚོར་མེད་བྱས་བྱས་ཁུ་སིམ་སིམ་བྱས་ནས་བཞུགས་ཡག་རྒན་པ་ཁག་ཅིག་གིས་སྤྱི་ཚོགས་ཟང་ཟིང་འདི་འདྲ་ཅིག་གི་ནང་ལ་ཡ། སོ་སོ་ཧེ་རོ་ཐོན་ཡ་ལ་ཡ་གྲ་སྒྲིག་བྱས་བྱས། ང་དཔའ་བོ་ག་འདྲ་ཞིག་བྱས་ནས་ཐོན་དགོས་རེད་བསམ་བསམ་ཅིག་གི་དེ་འདྲའི་གི་གནས་ཚུལ་ཅིག་ལ་ཡ་བསམ་བློ་བཏང་ནས་གོ་སྐབས་ལ་སྒུག་ནས་བསྡད་པ་མ་གཏོགས་ཛ་དྲག་གི་གནས་སྟངས་དེ་ལ་ཡ་དགོངས་པ་རྩ་བ་ཉིད་ནས་བཞེས་ཀྱི་མེད་པའི་གནས་སྟངས་རེད། རྒན་པའི་ནང་ལོགས་ལ་ཡ་སྒེར་ནད་ཅན། ཤེས་ཡོན་ག་ལ་གང་འཚམ་ཡོད་མཁན། ཉམས་མྱོང་ག་ལ་གང་འཚམ་ཡོད་མཁན་དེ་ཚོ་གིས་སྤྱི་ཚོགས་ལམ་ལོག་པ་ལ་ཁྲིད་ཡ། དམིགས་ཡུལ་ངན་པ་བཟུང་ཡ། བསམ་ངན་འཆང་ཡ། མང་གཙོ་གཏོར་ནས་ཁྲིམས་ཀྱི་དབང་སྒྱུར་ལ་ཡ་དོ་ཕོག་གཏོང་ཡ། མི་སྒེར་དབང་འཛིན་གྱི་ལམ་ལུགས་རྙིང་པར་རོ་ལངས་བརྒྱབ་ཡ། བཙན་བྱོལ་བོད་གཞུང་ལ་ཡ་གནས་དུས་ཚོད་རྩིས་བྱས་ནས། བོད་མི་བཙན་བྱོལ་བའི་སྤྱི་ཚོགས་དེ་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་བྱས་བྱས། བོད་ནས་ཚུར་ཡོང་མཁན་གྱི་གསར་འབྱོར་མེད་པའི་དུས་ཚོད་འདི་ལ་ཡ། བཙན་བྱོལ་ནང་གི་བོད་མི་རྒན་རིམ། ལས་ཟུར་རྙིང་པ་དེ་ཚོ་གི་ཡ་རབས་བཟང་སྤྱོད་ཉམས་ནས། ཁོང་ཚོ་གི་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་ཡ། རང་གི་སྒེར་ནད་དང་སྒེར་འཁོན་སྤྱི་སྤུངས་བྱས་ནས། བོད་པའི་སྤྱི་ཚོགས་ཀྱི་ནང་གི་མཐུན་སྒྲིལ་དང་སྒྲིག་འཛུགས་གཉིས་ཀ་ལ་གཏོར་བཤིག་གཏོང་ཡ། བཙན་བྱོལ་ནང་གི་གཞོན་སྐྱེས་དེ་ཚོ་ཡིན་ན་ཡང་རང་ཉིད་གང་དུ་གནས་པའི་གི། གང་དུ་འཚར་ལོངས་བྱུང་ས་གི་ལུང་པ་དེའི་ནང་ལོགས་ལ་ཡ། སྐད་རིགས་གོམས་གཤིས། དོ་སྣང་བྱས་པ་མ་གཏོགས། བོད་ཀྱི་སྐད་ཡིག་དང་སྲོལ་རྒྱུན་ལ་སོགས་པའི་གོམས་གཤིས་དེ་ཚོ་མཐོང་ཆུང་སྣང་མེད་གཏོང་ཡ། མདོར་བསྡུས་པ་ཡིན་ན། བོད་མི་བཙན་བྱོལ་བའི་སྤྱི་ཚོགས་དེ་སྤྱི་མེད་སྒེར་མེད་བྱེད་པའི་དུས་ངན། བོད་ཀྱི་རྩ་དོན་འཐབ་རྩོད་དེ་སྣང་མེད་བྱས་བྱས་ཆུ་ནང་ལ་གཡུག་ཡ། ཧ་ཅང་གི་ཆེས་མུན་ནག་གི་དུས་ཚོད་ཅིག་ལ་སླེབས་ཡོད་པ་དེ། དང་པོ་དེ་དྲན་གསོ་ཅིག་ཞུ་བ་ཡིན། ཆོལ་ཁ་གསུམ་གྱི་ནང་ལ་ཡ། མ་འགྲིག་པ་དང་ནོར་འཁྲུལ་ཆེན་པོ་ཡོད་པའི་མི་མང་པོ་ཏན་ཏན་ཡོད་སྲིད་ཀྱི་རེད། དེའི་ནང་ནས་སྤེན་པ་ཚེ་རིང་ཟེར་མཁན་དེ། རྙོག་མ་གཏིང་སློང་བྱེད་ཡ་ལ་ཧ་ཅང་དགའ་པོ་ཡོད་མཁན་ཅིག་རེད། ད་ཆ་སྤེན་པ་ཚེ་རིང་གིས་རྙོག་མ་གཏིང་སློང་ག་རེ་བྱས་པ་རེད། རྙོག་མ་གཏིང་སློང་ཟེར་ན་ག་རེ་རེད་གསུངས་པ་ཡིན་ན། རྙོག་མ་གཏིང་སློང་གི་དོན་དག་དེ། རྒྱུག་ཆུ་དེ་འདྲའི་རྣམ་པ་ཚོས་གཟིགས་གནང་པ་ཡིན་ན། རྒྱུག་ཆུ་དེ་སྤྱི་ཡོངས་ཀྱི་ཆུ་དྭངས་མོ་འདྲ་བོ་ཅིག་འཐུང་གི་རེད། ཡིན་ན་ཡང་ཆུ་གི་གཏིང་དེ་ལ་སྙིགས་མང་པོ་ཅིག་ཡོད་པ་ཡིན་ཙང་། དེ་དཀྲུག་དཀྲུག་བཏང་པ་ཡིན་ན། ཆུ་རང་བཞིན་གྱིས་རྙོག་ཕྱིན་ཆུ་འཕྲོ་བརླག་བཏང་གི་ཡོད་རེད་པ། ཆུ་དྭངས་བའི་ཆ་དེ་འཕྲོ་བརླག་བཏང་གི་ཡོད་རེད་པ། དེ་ནང་བཞིན་བྱས་ནས་བཙན་བྱོལ་སྤྱི་ཚོགས་དེ་ལྷིང་འཇགས། འཆམ་མཐུན། ཁྲིམས་མཐུན་རང་བཞིན་ཅན་ཅིག་གཙང་མ་བྱས་ནས་བསྡད་པའི་སྐབས་ལ་ཡ། དེའི་ནང་ལོགས་ལ་རྙོག་དྲ་སྣ་ཚོགས་ཤིག་བཟོས་ཡོང་པ་དེ་ལ་ཡ་རྙོག་མ་གཏིང་སློང་ཟེར་བྱས་བྱས། ད་ད་ལྟའི་ཆ་ལ་ཡ་གོ་བ་དེ་འདྲ་ཅིག་བླངས་པ་ཡིན་ན་འགྲིག་གི་ཡོད་རེད། ད་ལན་སྤེན་པ་ཚེ་རིང་གིས་རྙོག་མ་གཏིང་སློང་ག་རེ་བྱས་པ་རེད་གསུངས་པ་ཡིན་ན། དང་པོ་རྣམ་པ་ཚོ་ལ་ཡ་བརྙན་ཐུང་ཅིག་ངོ་སྤྲོད་ཞུ་ཡ་ཡིན། ད་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་དེའི་ནང་ལོགས་ལ་ཡ་ད་ཆོལ་ཁ་དང་ཆོས་བརྒྱུད་དང་དེའི་གི་གནས་ཚུལ་སྐབས་རེ་སྐབས་རེ་ཡ་ཅིག་ཆེ་རུ་འགྲོ་གི་ཡོད་རེད། སྐབས་རེ་ཆུང་རུ་འགྲོ་གི་ཡོད་རེད། ད་ད་ལྟ་ཆེ་རུ་འགྲོ་བའི་དུས་ཚོད་ཅིག་ཤར་བསྡད་ཡོད་རེད། དེ་ཡིན་དུས། སྤེན་པ་ཚེ་རིང་གི་སྐད་ཆ་དེ་ཉེ་ཆར་ཕྱི་ཟླ་9པའི་ཚེས་པ་3ཉིན་མོ་དེ་ལ་ཡ་བཤད་བཞག་པ་གཅིག་དང་། སྤེན་པ་ཚེ་རིང་གིས་སྨྱོ་བཤད་བྱེད་ཀྱི་ཡོད་ན་ཡང་འདྲ། བཟི་གཏམ་བཤད་ཀྱི་ཡོད་ན་ཡང་འདྲ། ད་ལན་བཙན་བྱོལ་ནང་གི་རྙོག་ཟིང་དེ་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། ཤོག་ཁག་གཉིས་གཉིས་ཆགས་པ་དེའི་གི་ཕྱོགས་སོ་སོའི་ནང་ལ་ཡ། ཆོལ་ཁ་སོ་སོའི། ཆོལ་ཁ་གསུམ་གའི་མི་ཡོད་རེད། དཔེར་ན་བཀའ་ཤག་རྙིང་པ་དང་དེ་ལ་བསམ་ཚུལ་མི་མཐུན་པ་ཤོག་ཁག་གཉིས་བྱས་ནས་བརྩིས་པ་ཡིན་ན་ཡང་། ཕྱོགས་གཉིས་ཀ་ལ་ཡ་ཆོལ་ཁ་གསུམ་གའི་མི་ཡོད་རེད། སྤེན་པ་ཚེ་རིང་དང་དེ་དང་བསམ་ཚུལ་མི་མཐུན་པ་ཕྱོགས་གཉིས་བྱས་ནས་བརྩིས་པ་ཡིན་ན་ཡང་། ཕྱོགས་གཉིས་ཀ་ལ་ཆོལ་ཁ་གསུམ་གའི་མི་ཡོད་རེད། ཁྲིམས་ཞིབ་པ་གསུམ་ལ་རྒྱབ་སྐྱོར་བྱེད་མཁན་དང་དེའི་གི་མི་མཐུན་པ་ཟེར་ན་འདྲ། ངོ་རྒོལ་བྱེད་མཁན་ཕྱོགས་གཅིག་བྱས་ནས། ཕྱོགས་གཉིས་ཆ་ལོ་ནང་ལོགས་ལ་ཡ་ཆོལ་ཁ་གསུམ་གའི་མི་ཡོད་པ་ཡིན་ཙང་། ད་ཆོལ་ཁའི་གི་རྙོག་དྲ་གཅིག་ཡིན་པ་ཅིག་ལ་ཡ་ག་འདྲས་སེ་ངོས་འཛིན་བྱེད་ཀྱི་ཡིན། སྤེན་པ་ཚེ་རིང་གིས་ད་ལྟ་རྙོག་དྲ་ཆེ་བའི་སྒང་རེད་ཟེར་ནས་གསུངས་སོང་བ། མང་གཙོའི་གོ་རྟོགས་མེད་མཁན་ཚོས་མང་གཙོའི་འཕེལ་རིམ་ལ་འགོག་རྐྱེན་སྣ་ཚོགས་ཤིག་བཟོས་ཡོད་ནའང་། 1982ལོའི་སྐབས་བརྒྱད་པའི་སྤྱི་འཐུས་འོས་བསྡུའི་ལས་རིམ་ནང་། མདོ་སྟོད་དང་རྙིང་མའི་སྤྱི་འཐུས་རྣམས་འོས་གཞིའི་ཁོངས་ནས་རྩ་དགོངས་ཞུས་ཏེ། སྤྱི་ལྷན་སྐབས་དགུ་པའི་འོས་བསྡུའི་ལས་རིམ་ནང་མདོ་སྟོད་ཆོལ་ཁ་མཉམ་ཞུགས་མ་གནང་བས། སྤྱི་ལྷན་སྐབས་10པར་ཡང་རྙིང་མ་དང་མདོ་སྟོད་གཉིས་ཀའི་སྔོན་འགྲོའི་འོས་མི་སུ་ཉུང་མཐའི་གྲངས་ཚད་མ་ལོངས་པར། གསན་སོང་ཨ། ཕྱི་ཟླ་དགུ་པའི་ཚེས་2ལ་ཡ་སྤེན་ཚེ་གིས་བཤད་པའི་སྐད་ཆ་དེ་རེད། དུས་ཚོད་མང་པོ་གཏོང་མི་དགོས་པ་བྱས་ནས་བརྙན་ཐུང་དེ་ཚུར་ཐུང་ཐུང་བྱས་ནས་བསྒྲིགས་བཞག་ཡོད། འོ་ན། ཆོལ་ཁའི་གི་རྙོག་དྲའི་སྒང་ལ། ཆོས་བརྒྱུད་ཀྱི་རྙོག་དྲའི་སྒང་ལ། སྤེན་པ་ཚེ་རིང་གི་སྐད་ཆ་དེ་གིས་རྙོག་དྲ་དེ་ཆེ་རུ་གཏོང་གི་ཡོད་རེད་པས། མེ་འབར་བའི་སྒང་ལ་ཤིང་བཞག་པ་ཟེར་བ་ནང་བཞིན་ཅིག་རེད་པས། སྤེན་ཚེ་གིས་ཆོལ་ཁའི་གི་འཐེན་འཁྱེར་གྱི་སྐད་ཆ་འགོ་བཙུགས་ཡ་དེའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ཞེད་སྣང་ཚ་ཤོས་དེ། དོན་དངོས་ཀྱི་ཐོག་ནས་ཆོལ་ཁའི་གི་འཐེན་འཁྱེར་མིན་པ་ཡིན་ན་ཡང་། ཁོ་རང་རྒྱལ་བ་རིན་པོ་ཆེ་ལ་དངོས་སུ་མཇལ་ཁ་ཞིག་རག་ཡག་གི་གོ་སྐབས་ཅིག་བྱུང་བ་ཡིན་ན། སྐབས་དེ་དུས་ཆོལ་ཁའི་འཐེན་འཁྱེར་འདུག་ཟེར་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཞུ་ལོག་ཕུལ་བ་ཡིན་ན། དེ་ཉེན་ཁ་ཆེན་པོ་ཞེ་དྲག་རེད། བྱས་ཙང་སྤེན་པ་ཚེ་རིང་གིས་ཆོལ་ཁའི་གི་རྙོག་དྲ་མེད་ས། ཆོས་བརྒྱུད་ཀྱི་རྙོག་དྲ་མེད་ས་ལ་ཡ་རྙོག་དྲ་གསར་པ་བཟོས། གནས་ཚུལ་རྙིང་པ་རྙོག་དྲའི་ནང་ལ་ཚུར་འོར་ཡོང་བྱས་ནས། དེ་ལ་ཡ་རྙོག་མ་གཏིང་སློང་ཟེར་གྱི་ཡོད་རེད། སྤེན་པ་ཚེ་རིང་གིས་བོད་ཀྱི་མང་གཙོའི་འཕེལ་རིམ་ཟེར་བ་ཁ་ལ་འཁྱེར་བྱས། 1980དང་1990གི་གཡས་གཡོན་ལ་ཡ། འདི་ནས་བརྩིས་པའི་མི་ལོ་30གོང་གི་རྙོག་མ་རུལ་བ་གཏིང་སློང་བྱས་པ་རེད། རྙོག་ཟིང་དེ་སླར་ཡང་དྲན་གསོ་བྱས་ནས་ག་རེ་ཕན་གྱི་རེད། དྲི་བ་དེ་རེད། ངས་བལྟས་ན། བོད་ཀྱི་མང་གཙོ་ལ་ཕན་གྱི་མ་རེད། ལྷག་པར་དུ་དེ་རིང་སང་ཉིན་གྱི་དུས་ཚོད་ཟང་ཟིང་ཡོད་པའི་སྐབས་འདི་འདྲ་ཅིག་ལ་ཡ་དེ་བས་ཕན་གྱི་མ་རེད། དེ་ག་རེ་རེད། ཟིང་ཆ་གི་སྒང་ལ་ཡ་ཟིང་ཆ་བསླངས་བྱས། ད་གནམ་འོག་གི་ཟིང་ཆ་ཐམས་ཅད་དེ་ཡ་སློང་ཡག་གི་རྩིས་ཡིན་པས། གུས་པ་ཉག་རོང་བློ་དགའ་རང་ཉིད་ལ་མཚོན་པ་ཡིན་ན། ཨ་མདོ་གི་མི་སུ་འདྲ་ཅིག་ཡིན་ན། དབུས་གཙང་གི་མི་སུ་འདྲ་ཅིག་ཡིན་ན། ང་ལ་ངོ་རྒོལ་གྱི་བཀའ་མོལ་གསུང་གནང་བ་ཡིན་ན། ང་ཁམས་པ་ཡིན་པའི་རྒྱུ་མཚན་གྱིས་ཅིག་གསུང་གི་འདུག་བསམ་བསམ་དང་། ཆོལ་ཁའི་གི་གནད་དོན་ཅིག་ལ་ཡང་ནམ་ཡང་ངོས་འཛིན་ཞུ་གི་མིན། དེ་སྔ་ཡིན་ན་ཡང་ཐེངས་མང་པོ་ཅིག་ལ་ཡང་ཆོལ་ཁའི་གི་འཐེན་འཁྱེར་མིན་པ་ཤོག་ཟེར་གྱི་ནས་སྨོན་ལམ་བརྒྱབ་པ་ཡིན། ཆོལ་ཁའི་འཐེན་འཁྱེར་མ་རེད། བོད་རྒྱ་ཆེན་མི་མང་གིས་མཁྱེན་དགོས་པ་གཅིག་ལ་ཡ། ལྷག་པར་དུ་དར་ནག་ཚོགས་པས་ཤེས་དགོས་ཡ་གཅིག་ལ། སྤེན་པ་ཚེ་རིང་གི་འོས་བསྡུ་དྲིལ་བསྒྲགས་ཀྱི་ནང་ལ་སྤྱི་སྙོམས་དྲང་བདེན། ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་ཟེར་བྱས་ནས་བྲིས་ཡོད་རེད་པ། ཚང་མས་མཁྱེན་གྱི་ཡོད་པ། ཆོལ་ཁའི་གི་རྙོག་དྲ་མེད་ས་ལ་ཡོད་རེད་ཟེར་བྱས་ནས་རྫུན་བཤད་ཀྱི་འདུག་བ། ཞལ་རྫུན་གསུང་གི་འདུག་བ། རྫུན་བཤད་པ་ཡིན་ན་བདེན་པ་ཡོང་གི་མ་རེད། བདེན་པ་མེད་པ་ཡིན་ན་དྲང་པོ་ཡོང་གི་མ་རེད། དྲང་བདེན་དུ་ཡོང་གི་མེད་པ་ཡིན་ན་སྤྱི་མཉམ་དུ་དེ་བས་ཀྱང་ཡོང་གི་མ་རེད། བྱས་ཙང་། སྤྱི་སྙོམས་དྲང་བདེན་མེད་པ་ཡིན་ན། ཁོ་རང་གིས་བཤད་པའི་ནུས་པ་མཉམ་པོ་དེ་དེའི་རྗེས་ལ་ཡོང་གི་མ་རེད། ནུས་པ་མཉམ་པོ་ཡོང་གི་མེད་པ་ཡིན་ན། དེ་ལ་བརྟེན་ནས་གོམ་པ་མདུན་སྤོས་ཟེར་མཁན་དེ་དེ་བས་ཀྱང་ཡོང་སྲིད་ཀྱི་མ་རེད་ཟེར་གྱི་ནས་ཐག་བཅད་ཆོག་གི་ཡོད་རེད། མིག་བཙུམ་ནས་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་ཚོས་ཀྱིས་མིག་བཙུམ་པའི་སྐབས་ལ་ཡ། སྤྱི་སྙོམས་དྲང་བདེན། ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་ཟེར་བ་ལ་སོགས་པའི་ཚིག་སྙན་པོ་དེ་ཚོ། སྙན་པོ་ཡོད་རེད། སྐྱིད་པོ་ཡོད་རེད། ཡིན་ན་ཡང་མིག་གདངས་ནས་ཡར་ཅིག་བལྟས་པའི་སྐབས་ལ་ཡ་ཚང་མ་ལག་པ་འཆང་ས་མེད་པ་ཅིག་ཆགས་བསྡད་ཡོད་རེད། དེང་སང་མང་པོ་ཅིག་ལ་ཡ་འགྱོད་པ་སྐྱེ་གི་ཡོད་ས་རེད། ངས་བལྟས་ན་དེ་ཡག་པོ་རེད། མི་ཟེར་མཁན་འདི་སོ་སོའི་གི་རྣམ་དཔྱོད་བེད་སྤྱོད་གཏོང་ཤེས་ན་ཡག་པོ་རེད། མིའི་ཁོག་པ་ལ་མི་འཛུལ་ནས་ལས་ཀ་བྱེད་དགོས་བྱུང་བ་ཡིན་ན། མིའི་ཁོག་པ་ལ་འདྲེ་འཛུལ་ནས་ལས་ཀ་བྱས་པ་ལས་ཞེད་སྣང་ཚ་བ་ཡོད་རེད་ད། མིའི་ཁོག་པ་ལ་འདྲེ་འཛུལ་ནས་ལས་ཀ་བྱེད་མཁན་མང་པོ་ཡོད་རེད། མིའི་ཁོག་པ་ལ་ལྷ་འཛུལ་ནས་ལས་ཀ་བྱེད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་ནུས་པ་གང་ཡོད་མ་རེད། བོད་ཀྱི་ལོ་རྒྱུས་ནང་ལ་གསལ་པོ་ཡིན་པ། ངས་སྤེན་པ་ཚེ་རིང་ལ་སྐད་ཆ་ཞིག་དྲི་ཡ་ཡོད། འོ་ན་སྤེན་པ་ཚེ་རིང་མི་གཅིག་མ་གཏོགས་ངོས་འཛིན་བྱེད་ས་མེད་པའི་མིང་ཐོག་ནས་ཕྱི་ཟླ་6་པའི་ཚེས་7་ཉིན་མོ་དེ་ལ་ཡང་མཚན་འཁོད་སྙན་ཞུ་ཕུལ་བ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ལ་སྐྱེལ་ཐུབ་ཡོད་རེད། དེ་སྐྱེལ་ཐུབ་ས་གཅིག་ལ་ཡང་བོད་མི་མང་གི་གྲོས་ཚོགས་ཀྱི་འཐུས་མི་20་སྐོར་ཅིག་གིས་མཚན་འཁོད་སྙན་ཞུ་ཕུལ་ཡ་དེ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཡང་ཕུལ་མི་ཐུབ་ཡ་དེ། ཆོལ་ཁའི་རྙོག་དྲ་རེད་པས། གཅིག་གསུངས་དང་། ད་དུང་སྐད་ཆ་དྲིས་ཡ་ཡོད། སྤེན་པ་ཚེ་རིང་ཁྱོད་རང་གི་ཁ་ནས་མདོ་སྟོད་མདོ་སྟོད་རྙིང་མ་རྙིང་མ་ཟེར་ནས་ཡང་ཡང་ཤོད་སྡོད་ཡ་དེ་མང་གཙོའི་འཕེལ་རིམ་གྱི་ནང་གི་ཤེས་བྱ་གཅིག་ཡིན་པའི་སྐད་ཆ་བཤད་ཀྱི་ཡོད་པའི་ཁུལ་རེད་བ། དེ་རེད་པས། གལ་སྲིད་དེ་བོད་ཀྱི་མང་གཙོའི་འཕེལ་རིམ་གྱི་ནང་ལོགས་ལ་ཡང་ཤེས་བྱ་གཅིག་ཡིན་པ་ཆ་བཞག་པ་ཡིན་ན་ཡང་། ཤེས་བྱ་དེ་མ་གཏོགས་གླེང་ཡ་མེད་པ་རེད་པས། དེ་གཅིག་པོ་ཤུགས་ཆེན་པོ་ཡང་ནས་ཡང་དུ་གླེང་དགོས་པ་ག་རེ་ཡིན་ན། བོད་ཀྱི་མང་གཙོའི་ཐོག་མའི་སྐབས་ལ་ཡང་། ཐོ་ར་མཁན་ཆུང་། ཆུ་ཤུར་ཀུན་བཟང་། སྟོང་གསུམ་ཟེར་བ་ལ་སོགས་པ་བོད་ཀྱི་མང་གཙོ་གསར་གཏོད་བྱེད་ཕྱོགས་དང་འབྲེལ་བའི་གི་དགོངས་ཚུལ་ལྷུག་པོ་གསུང་མཁན་དེ་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་གིས་སྐུ་དབང་འཕྲོག་རྩིས་བྱེད་ཀྱི་འདུག་ཟེར་བྱས་ནག་ཉེས་བཙུགས་བྱས་བཀའ་བློན་སྦུག་ལ་ཡང་དོ་དམ་སུན་གཙེར་གྱི་འོག་ལ་སྡུག་ཤི་བརྒྱབ་བཅུག་ཡ། མི་དེ་ཚོ་ལ་ཡང་བསམ་བློའི་གི་རྒྱབ་སྐྱོར་བྱེད་མཁན་རེད་ཟེར་བྱས་ཟུར་ཁང་དང་གཡུ་ཐོག་ཕ་ལྷ་མགྲོན་གཉེར་ཆེན་མོ་ལ་སོགས་པ་གཞུང་གི་ལས་སྣེ་ནས་ཕྱིར་འབུད་བཏང་བཞག་པ་དེ་ཚོ་བཤད་མི་དགོས་ཡ་ག་རེ་ཡིན་ན། གལ་ཏེ་མང་གཙོའི་ཤེས་བྱ་ཤེས་ཀྱི་ཡོད་པ་ཡིན་ན། རྒྱ་ལོ་དོན་གྲུབ་དང་ཡབ་གཞིས་དྲུང་ཡིག་ལྷ་མོ་ཚེ་རིང་གིས་འགོ་ཁྲིད་པའི་འོག་ནས་ཆིག་སྒྲིལ་ཚོགས་པ་ཟེར་བ་ཅིག་བཙུགས་བྱས། སྐབས་དེ་དུས། རྒྱལ་བའི་ཡོངས་འཛིན་རྣམ་པ་གཉིས་ཡིན་ན་ཡང་ཕྱིར་འབུད་གཏོང་ཡག་གི་ཉེན་ཁ་ལ་སླེབས་ཡ། དཔལ་རྒྱལ་བ་ཀརྨ་པ་མཆོག་དང་ས་སྐྱ་གོང་མ་རིན་པོ་ཆེ་རྣམ་པ་གཉིས་ལ་ཡིན་ན་ཡང་ནག་ཉེས་བཙུགས་ཡ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་ཡང་ནག་ཉེས་བཙུགས་བྱས་རྒྱ་གར་གྱི་ཤི་ལི་གུ་རིའི་བཙོན་ཁང་ནང་ལ་དམ་དྲག་གི་འོག་ལ་བཅུག་ཡ། མང་པོ་ཅིག་ལ་ཡང་མེ་མདའ་བརྒྱབ་ཡ། མང་པོ་ཅིག་འུ་ཐུག་ཐབས་ཟད་ཀྱི་ཐོག་ནས་བོད་ནང་ལ་ཡང་ཕྱིར་ལོག་མ་བྱས་རང་བྱས་བྱ་ཡ་གི་གནས་ཚུལ་ཐབས་སྡུག་འདི་ཚོ། མི་མང་ལ་བརྡབ་གསིག་ཆེན་པོ་ཐེབས་ཡོད་རེད། མི་མང་དེ་མང་ཚོགས་ཀྱི་བདག་པོ་ཡིན་ཙང་། དེ་མང་ཚོགས་ལ་དཀའ་ངལ་མ་རེད་པས། ཞན་ཆ་མ་རེད་པས། ཞན་ཆ་དེ་གླེང་མི་དགོས་ག་རེ་ཡིན་ན། མང་པོ་མང་པོ་བཤད་ཀྱི་མེད་རེད་བ། ཉེ་བའི་དུས་ཚོད་ནང་ལོགས་ལ་ཡ། 2016་གི་ཟླ་བ་10་པའི་ཚེས་པ་7་ཉིན་མོ་དེ་ལ་བོད་ཀྱི་དུས་བབ་གསར་ཁང་གིས་རྒྱ་ལོ་དོན་གྲུབ་ལ་བཅར་འདྲི་བྱས་ཡོད་རེད། བརྙན་ད་ལྟ་གཟིགས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་ལ་མར་གནང་ཚར་བ་ཡིན་ན་ཡང་། རྒྱ་ལོ་དོན་གྲུབ་ཀྱིས་ཆབ་སྲིད་ཀྱི་སྐུ་དབང་ཡང་བསྐྱར་རྒྱལ་བ་རིན་པོ་ཆེ་ལ་ཡ་ཕུལ་དགོས་ཀྱི་འདུག་ཟེར་བྱས་བྱས། མི་མང་གི་ལག་ནས་མང་གཙོ་དེ་ཤོར་འགྲོ་ལ་ཤོར་འགྲོ་ལ་བྱས་བྱས། མི་མང་ལ་དཀའ་ངལ། དམངས་གཙོ་ལ་དཀའ་ངལ། དེ་མང་གཙོའི་འཕེལ་རིམ་གྱི་ནང་ལོགས་ལ་ཉེན་ཁ་ཆེན་པོ་ཅིག་བཟོས་བཞག་པ་རེད། ཉེན་ཁ་དེ་ཚོ་བཤད་མི་དགོས་ག་རེ་ཡིན་ན། ཐག་ཉེ་ས་ནས་སྤེན་པ་ཚེ་རིང་ཁྱོད་རང་གི་མི་ཚེའི་ལོ་རྒྱུས་ནང་བལྟས་པ་ཡིན་ན། སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ཡང་། ཚོགས་གཙོའི་ཞབས་བཀྱག་དེ་ལ་གཡུགས་ནས་བྲོས་ཕྱིན་པ། སྐུ་ཚབ་དོན་གཅོད་ཀྱི་ཞབས་བཀྱག་ཐོག་ནས་རྙོག་དྲ་ཆེན་པོ་ཆགས་རྗེས་བོད་གཞུང་ལ་གྱེན་ལོག་བྱེད་ཡ། བཀའ་ཤག་གི་ཡིག་ཚང་ནང་ལོགས་ལ་སླེབས་པའི་ཉི་མ་ནག་པོ་དེ་ནས་བཟུང་སྟེ་བོད་གཞུང་གི་མང་གཙོ་ཀ་བ་གསུམ་ལ་ཐོར་ལུང་ཐོར་ཆགས་ཡ་དང་མང་གཙོ་དང་བཅའ་ཁྲིམས་གཏོར་ཡ། ལས་ངན་དེ་ཚོ་མང་གཙོ་གི་བྱུང་རིམ་ནང་ལོགས་ལ་ཡ། ཤེས་བྱ་ཅིག་མ་རེད་པས། དེ་བཤད་མི་དགོས་ག་རེ་ཡིན་ན། དེ་ཚོ་ལ་ལན་ཅིག་རྒྱོབ་དང་ཁྱེད་རང་གིས། ད་དུང་མང་པོ་བཤད་ཡ་ཡོད། དཔང་རྟགས་ཀྱི་ཚུལ་དུ་བརྙན་ཐུང་ཅིག་དང་པོ་ངོ་སྤྲོད་ཞུ་ཡ་ཡིན། ད་ང་ཚོ་དམངས་གཙོ་མེད་པ་བྱེད། ཡང་ན་གནས་སྟངས་གཞན་པ་ཅིག་དགོས་རེད་བ། མི་གཅིག་རང་དབང་ཆེན་པོ་ཞེ་པོ་ཅིག་བྱས་བྱས་ད་བཀས་བཀོད་རྒྱུད་འཛིན་ཟེར་གྱི་ཡིན་ན་རེད། ག་རེ་ཟེར་གྱི་ཡིན་ན་རེད། དེ་འདྲའི་གཅིག་གིས་འགོ་ཁྲིད་བྱས་བྱུང་བ་ཡིན། ད་འགྲེལ་བཤད་གཞན་པ་རྒྱབ་སྟངས་དེ་འདུག་སེ་རྒྱབ་ཀྱི་ཡོད་རེད་པ། དཔེར་ན། འཐབ་རྩོད་གཞན་པ་ཚོ་ལ་བལྟས་པ་ཡིན་ན། རྒྱ་གར་གྱི་འཐབ་རྩོད་འདྲ་བོ་བྱས་པ་ཡིན་ན། མ་ཧཱ་ཏྨ་གྷན་དྷི་མི་གཅིག་གིས་རེད་པ། འཐབ་རྩོད་ཀྱི་སྣེ་ཁྲིད་ནས་ཨ་ནི་རྒྱལ་ཁ་ཐོབ་པའི་གནས་སྟངས་འགྲེལ་བཤད་རྒྱབ་ཡ་དང་། ལྷོ་ཨ་ཧྥི་རི་ཀ་ནང་ལོགས་ལ་ཡང་ནེལ་སོན་མན་ཌེ་ལ་ད་མི་གཅིག་གཙོ་བོ་གྱུར་པའི་ཟེར་ཡ་རེད། ད་མི་གཅིག་གཙོ་བོ་གྱུར་པའི་གཞན་པ་མི་གཅིག་རང་གིས་ཞེ་པོ་ཞེ་པོ་འཇོན་ཡ་གང་ཡང་མ་རེད་པ། མི་གཅིག་གཙོ་བོ་གྱུར་པའི་གི་ཨ་ནི་འཐབ་རྩོད་ཀྱི་འགོ་ཁྲིད་བྱས་གྲུབ་པ་འདུག་རང་བཙན་གྱི་སྐད་ཆ་མ་ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་དཔེར་ན་མཱ་ཏིན་ལུ་ཐར་ཀིང་ཚོ་ལ་དེ་འདྲ་ཡིན་པ་ཡིན་ན་མི་གཅིག་གིས་གཙོ་བོ་གྱུར་པའི་གི་སྣེ་ཁྲིད་ནས་ཨ་ནི་ཡང་འཐབ་རྩོད་བརྒྱུད་རིམ་དེ་ཚོ་འདྲ་བོ་ཅིག་བྱས་པ་ཡིན་ན། ད་འདི་ལ་ཉེན་ཁ་ཆེ་ཤོས་དེ་ག་ཚོད་མི་གཅིག་དེ་ག་ཚོད་བར་དུ་གནས་ཐུབ་གནས་ཐུབ་མ་རེད། དཔེར་ན་མ་ཧཱ་ཏྨ་གྷན་དྷི་ཚོ་འདྲ་བོ་བྱས་པ་ཡིན་ནའི་རྒྱ་གར་རང་བཙན་ཐོབ་པའི་རྗེས་ལ་ཡང་དཀའ་ངལ་མང་པོ་འཕྲད་སོང་བ། སྐད་ཆ་དེ་སྤེན་པ་ཚེ་རིང་གིས་འདི་ནས་བརྩིས་པའི་གི་མི་ལོ་7་གྱི་གོང་ལ་བཞུགས་སྒར་རྡ་རམ་ས་ལ་ཡ་བཤད་བཞག་པའི་གི་དྲི་བའི་ལན་ཞིག་རེད། དྲི་བ་དེ་གཏོང་མཁན་ང་རང་རང་ཡིན། སྐབས་དེ་དུས་ངས་སྤེན་པ་ཚེ་རིང་གདོང་ལ་ཡ་ཕར་བལྟས་བྱས། མི་འདི་གིས་དུས་ཚོད་རིང་པོ་མ་ཐོགས་པ་ལ་ཡ། ཐབས་སྡུག་པོ་ཞེ་པོ་ཅིག་བྱེད་ཡོང་ས་རེད་བསམ་བསམ་ཅིག་བསམ་བློའི་ཐོག་ནས་དྲི་བ་དེ་བཏང་པ་ཡིན། སྤེན་པ་ཚེ་རིང་ཡིན་ན་ཡང་ང་ཉག་རོང་བློ་དགའ་གི་གདོང་པ་ལ་ཚུར་བལྟས་ནས་ལན་དེ་བརྒྱབ་པ་རེད། སྤེན་པ་ཚེ་རིང་གིས་བཤད་སོང་བ། མི་གཅིག་དབང་འཛིན། དེ་ལ་ཡང་བཀས་བཀོད་རྒྱུད་འཛིན་ཟེར་ན་རེད་ཟེར་སོང་བ། མི་གཅིག་གཙོ་བོར་བྱས་པའི་གི་སྣེ་ཁྲིད་པ་ཡིན་ན། དེའི་གི་ཉེན་ཁ་ཆེ་ཤོས་དེ་མི་གཅིག་དེ་ག་ཚོད་ཅིག་གནས་ཐུབ་དང་གནས་མི་ཐུབ་ལ་ཐུག་ཡོད་རེད་ཟེར་ནས། དེ་ལ་སྡོམ་བརྒྱབ་སོང་། སྐད་ཆ་དེ་བཤད་ནས་མི་ལོ་7་གྱི་རྗེས་ལ་ཡ། ཕྱི་ལོ་2021་གི་ཕྱི་ཟླ་5་པའི་ཚེས་27་ནས་བཟུང་བྱས་སྤེན་པ་ཚེ་རིང་ཁྱེད་རང་། སྐབས་དེ་དུས་ཁྱེད་རང་གི་མང་གཙོ་ལ་ཉེན་ཁ་ཆེན་པོ་ངོས་འཛིན་བྱས་པའི་གི་ས་ཆ་དེ་ལ་ཡ་ཏག་ཏག་སླེབས་ཡོད་རེད་ཁྱེད་རང་། ད་ཆ་ཁྱེད་རང་མི་གཅིག་དབང་འཛིན་ཡིན་ཙང་། ད་ཁྱེད་རང་གི་མི་ཚེ་ག་ཚོད་ཅིག་གནས་ཐུབ་ས་རེད། ཐུབ་ས་མ་རེད། བོད་དོན་འཐབ་རྩོད་ཀྱི་སྐུ་ཚེ་དང་བོད་གཞུང་གི་སྐུ་ཚེ་དེ་ཁྱེད་རང་གི་མི་ཚེ་དང་རིང་ཐུང་གཅིག་པ་བྱེད་དགོས་ཀྱི་ཡོད་གསུང་གི་ཡོད་རེད་པས། རྒྱ་ཆེའི་མང་ཚོགས་ནས་དགོངས་པ་ཏན་ཏན་བཞེས་དགོས་ཡ་ཅིག་འདུག་ལྷག་པར་དུ་སྤེན་པ་ཚེ་རིང་ལ་ཡ་མིག་བཙུམ་ནས་འོས་ཤོག་བླུག་མཁན། སྙིང་རྗེ་བལྟས་ནས་འོས་ཤོག་བླུག་མཁན། མགོ་གཡོག་མགོ་སྐོར་འོག་ལ་ཚུད་ནས་སྲིད་སྐྱོང་གི་འོས་ཤོག་བླུག་མཁན་དེ་ཚོས་ཀྱིས་དེ་བས་ཀྱང་བསམ་བློ་གཏོང་རན་ཡག་གི་དུས་ཚོད་ཅིག་ལ་སླེབས་འདུག་ཟེར་ནས་ཞུ་རྒྱུ་ཡིན། ངས་བསམ་བློ་བཏང་པ་ཡིན་ན། སྤེན་ཚེའི་རྒྱབ་ལ་རི་ཡོད་ན་འདྲ། མདུན་ལ་མཚོ་ཡོད་ན་ཡང་འདྲ། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་རིང་ལ། འདི་ལ་སྐད་ཆ་བཤད་སྡོད་མཁན་གྱི་ང་ཉག་རོང་བློ་དགའ་དང་སྤེན་པ་ཚེ་རིང་གཉིས་འཇིག་རྟེན་ཕྱི་མ་ལ་འགྲོ་གི་རེད་དྲན་གྱི་ཡོད་རེད། སྤེན་པ་ཚེ་རིང་ཁོ་རང་གིས་བཤད་པ་ནང་བཞིན་བྱས་ནས་ད་བོད་གཞུང་འདི་སྤེན་པ་ཚེ་རིང་གི་མཉམ་དུ་ཤི་སོང་བ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་ཐུགས་དགྱེས་པའི་མཆོད་པ་ཅིག་ཆགས་ཀྱི་རེད་པས། བརྟན་བཞུགས་ཅིག་ཆགས་ས་རེད་པས། ལྷག་པར་དུ་དར་ནག་ཚོགས་པས་དེ་ལ་ཡ་བསམ་བློ་ཡག་པོ་གཏོང་ཤོག་ཟེར་གྱིན་ཞུ་ཡ་ཡིན་ད། ད་དུང་སྐད་ཆ་མང་པོ་ཡོད། དང་པོ་བརྙན་ཐུང་གཅིག་སྤྱན་འབུལ་ཞུ་ཡ་ཡིན། ཡང་དགོངས་པ་གཅིག་བཞེས་དགོས་ཡ་ག་རེ་ཆགས་ཀྱི་ཡོད་ཟེར་ན། སྐབས་རེ་སྐབས་རེ་སྔོན་མ་ཟམ་གདོང་རིན་པོ་ཆེས་གཅིག་གསུངས་མྱོང་བ་རེད། དབྱིན་ཇིའི་ནང་ལ་ཡ། Tibetan administration is a necessary evil གསུངས་ཡོད། ད་དེ་དོན་དག་ག་རེ་གསུངས་པ་རེད་ཟེར་ན། ང་རང་ཚོ་དེ་སྒྲིག་འཛུགས་ཀྱི་སྒྲོམ་གཞི་རྒྱ་ཆེན་པོ་ཅིག་བཟོ་ཡོང་དུས་ཙམ་པ་ལ། ཡང་ཆབ་སྲིད་ཀྱི་ལས་དོན་དང་འཐབ་རྩོད་ཀྱི་ལས་དོན་ལ་ཡང་ཤུགས་རྒྱག་ཡའི་ཚབ་ལ། ང་རང་ཚོ་དེའི་སྒྲིག་འཛུགས་དེ་གའི་དེ་ལྟ་ཡ་ལ་ཡང་དུས་ཚོད་ཞེ་པོ་ཅིག་འགོར་འགྲོ་ཡ་གནས་སྟངས་ཤིག་འདིའི་ནང་འདིའི་གི་སྒྲོམ་གཞི་དེ་གའི་དེ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ང་རང་ཚོ་དཔལ་འབྱོར་གྱི་ནུས་པ་ཡིན་ནའི་རེད། མིའི་ནུས་པ་ཡིན་ནའི་རེད། མང་ཆེ་བ་ཞིག་འདིའི་སྒང་ལ་བཏང་དགོས་ཡ་བཟོ་འདྲ་ཞིག་འཐབ་རྩོད་ཀྱི་ནུས་པ་སྒང་ལ་ཡང་ཞེ་དྲག་བཏང་ཐུབ་མ་ཐུབ་པའི་གནས་སྟངས་ཡང་དེ་འདྲའི་གཟིགས་སྟངས་གཅིག་གི་ཐོག་ནས་འགྲེལ་བརྗོད་རྒྱག་སྟངས་གཅིག་གི་ཐོག་ནས་དེ་འདྲའི་ཡོད་པ་རེད། ད་ཡིན་ནའི་དེ་འདྲའི་གི་སྒྲིག་འཛུགས་ཅིག་མེད་པ་ཡིན་ན། ད་ལྟ་ང་ཚོ་ཡོད་བསྡད་པའི་གི་སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་དང་ལྡན་པའི་གི་སྒྲིག་འཛུགས་དེ་ལྟ་བུ་ཅིག་མེད་པ་ཡིན་ན། ཡང་ང་ཚོའི་གཅིག་སྒྲིལ་གྱི་ནུས་པ་དེ་གནས་ཐུབ་ཀྱི་རེད་གནས་ཐུབ་ཀྱི་མ་རེད། མ་འོངས་པའི་གི་རྒྱུན་འཁྱོངས་ཤིག་ཡོང་གི་རེད་ཡོང་གི་མ་རེད། གོང་དུ་ད་ལྟ་སྤྱི་འཐུས་ཚོགས་གཙོ་མཆོག་གིས་སྐུ་ངོ་དགོངས་ཚུལ་འདིའི་ཐོག་ལ་ཡང་ང་འདྲ་བོ་ཆ་བཞག་གི་ནི་དེ་ད་ག་རང་གི་ངོས་ལེན་ཞུ་མཁན་འདྲ་བོ་ཞིག་ཡིན། ཡང་ཟམ་གདོང་རིན་པོ་ཆེ་ཁུར་ནས་སླེབས་སོང་བ། ཟམ་གདོང་རིན་པོ་ཆེ་སྤེན་པ་ཚེ་རིང་གི་ལག་པ་བྱེད་ཡ་ཡག་ཤོས། རྒྱབ་རྟེན་ས་ཡག་ཤོས། གནམ་ལ་འཕྱར་ཡ་ཡག་ཤོས། བེད་སྤྱོད་གཏོང་ཡ་ཡག་ཤོས། སློབ་སྟོན་ཞུ་ས་ཡག་ཤོས་ཅིག་ཡིན་ཟེར་ནས་མི་ཚོས་ངོས་འཛིན་བྱེད་ཀྱི་འདུག་བ། ཆབ་སྲིད་ཀྱི་ལས་དོན་དང་འཐབ་རྩོད་ཀྱི་ལས་དོན་ལ་ཡ་ཤུགས་རྒྱག་ཡ་གི་ཚབ་ལ་ཡ། ད་ལྟའི་ཆ་ལ་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་འགྲིག་དང་མི་འགྲིག་གི་ལ་ཡ་མགོ་འཁོར་སྡོད་ཡ་དེ་སུས་བཟོས་པ་རེད། རྙོག་དྲ་དེ་སུས་བཟོས་པ་རེད། དེའི་རྐྱེན་རྩ་དེ་སུ་རེད། སྤེན་པ་ཚེ་རིང་གིས་ང་ཡིན་ཟེར་སོང་བ། དེའི་སྐོར་ལ་ཡང་གནམ་འོག་གི་གསར་འགྱུར་ཚན་པས་སྤྱི་ཚོགས་དཔྱད་བརྗོད་ལས་རིམ་158པའི་ནང་ལོགས་ལ་ཡང་གསལ་པོ་བཟོས་ཚར། མང་གཙོའི་ཀ་བ་གསུམ་དེ་མེད་པ་ཆགས་པ་ཡིན་ན། ཆིག་སྒྲིལ་གནས་ཐུབ་ཀྱི་རེད་པས། མ་འོངས་པར་རྒྱུན་འཁྱོངས་ཡོང་གི་རེད་པས། ཟེར་བྱས་བྱས། སྤེན་པ་ཚེ་རིང་གིས་ཧམ་པ་ཚ་པོ་བྱས་ནས་དྲི་བ་བཏང་གི་འདུག་བ། སྐད་ཆ་དེ་བཤད་ནས་མི་ལོ་7གྱི་རྗེས་ལ་ཡ། དེ་རིང་སང་ཉིན་དྲི་བ་དེ་སྤེན་པ་ཚེ་རིང་ཁོ་རང་གི་མགོ་ལ་ཡ་ཕར་ལོག་བསྡད་ཡོད་རེད། དྲི་བ་དེ་ཕར་གཏོང་དགོས་ཡ་ཆགས་བསྡད་ཡོད་རེད། སྤེན་ཚེ་ཁྱོད་རང་གིས་སྐབས་དེ་དུས་ཟམ་གདོང་རིན་པོ་ཆེ་གི་བཀའ་དང་དགོངས་པ་ནང་བཞིན་དྲི་བ་དེ་ཚོ་གལ་ཆེན་པོ་མཐོང་གི་ཡོད་ན། དེ་རིང་སང་ཉིན་མི་མང་གིས་དྲི་བ་དེ་ཚོ་གལ་ཆེན་པོ་གཟིགས་ནས་སྤེན་པ་ཚེ་རིང་ཁྱེད་རང་ལ་ཡ་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་གསུངས་པ་ཡིན་ན། དེ་རིང་སང་ཉིན་སྤེན་པ་ཚེ་རིང་ཁྱོད་རང་གིས་བོད་དོན་ཆབ་སྲིད་དང་། བོད་དོན་འཐབ་རྩོད་བློས་བཏང་ནས་རྒྱ་གུང་ཁྲན་ལ་མགོ་བཏགས་ཞུ་ཡ། ལ་འཐོར་ལུང་འཐོར་ཕྱིན་ཟིན་པའི་བོད་ཀྱི་མང་གཙོ། ཁ་འཐོར་ཡ་འཐོར་ཕྱིན་ཟིན་པའི་གི་བོད་གཞུང་ཀ་བ་གསུམ། དེའི་ཤུལ་ལ་ཡ་བཀའ་ཤག་གི་ལས་ཁུངས་ནང་ལོགས་ལ། ཡར་གཅིག་འགྲོ་མར་གཅིག་འགྲོ་བྱས་ནས་གཅིག་ཉུག་ནས་བསྡད་འདུག་ཟེར་གྱི་འདུག་བ། གོང་དུ་ཞུས་པའི་གི་དྲི་བ་དེ་ཚོ་ལ་སྤེན་པ་ཚེ་རིང་གིས་ངེས་པར་དུ་ལན་རྒྱབ་དགོས་ཀྱི་ཡོད་རེད། བོད་མི་མང་ལ་གསལ་པོ་བཟོ་དགོས་ཀྱི་ཡོད་རེད། རྣམ་པ་ཚོས་གཟིགས་སོང་བ། སྤེན་པ་ཚེ་རིང་གིས་འཕྲོད་བསྟེན་བཀའ་བློན་གྱི་ས་བོན་རེད་ཟེར་བྱས་བྱས་དེང་སང་ཡོངས་གྲགས་བྱས་འདུག་ཡ། སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས། སྐབས་དེ་དུས་ནས་ལགས་སོ་ལགས་སོ་ཟེར་བྱས་བྱས་སྐུ་ངོས་གསུངས་པ་དེ་ག་རང་རེད་ཟེར་ནས་གསུངས་བསྡད་འདུག་བ། རྣམ་པ་ཚོས་བརྙན་ཐུང་གཟིགས་སོང་བ། ཟླ་བ་ཕུན་སྐྱིད་ཀྱིས་དེ་ག་རང་རེད་ཟེར་བསྡད་ཡ་འདི། སྤེན་པ་ཚེ་རིང་གིས་མི་གཅིག་དབང་འཛིན་འགྲིག་གི་མི་འདུག་ཟེར་བའི་སྐད་ཆ་དེ་དང་ཟམ་གདོང་རིན་པོ་ཆེ་གིས་བཀའ་མོལ་ལུང་འདྲེན་བྱས་པའི་གནད་དོན་ཚན་པ་དེ་གཉིས་ལ་ལབ་ཀྱི་ཡོད་རེད་ད། བྱས་ཙང་སྤེན་པ་ཚེ་རིང་དང་ཟླ་བ་ཕུན་སྐྱིད་གཉིས་ཀ་འདམ་དོང་ནང་ལ་ཟགས་པ་ཡིན་ན་ཟགས་མཉམ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། མཚམས་འདི་ལ་ཡ་སྡོམ་བརྒྱབ་ནས་ཞུ་ཡ་ག་རེ་ཡོད་གསུངས་པ་ཡིན་ན། སྐབས་དེ་དུས་སྤེན་པ་ཚེ་རིང་ཁྲིམས་མཐུན་གྱི་སྤྱི་འཐུས་ཚོགས་གཙོ་ཡིན་ཙང་། ང་ཉག་རོང་བློ་དགའ་གི་ངོས་ནས་ཡིན་ན་ཡང་སྐབས་དེ་དུས་གུས་བརྩི་ཡོད་པའི་ཐོག་ནས་གཏམ་བཤད་ཀྱི་སྡིངས་ཆ་དེའི་སྒང་ལ་ཡ་གདན་འདྲེན་ཞུས་པ་ཡིན། སྤེན་པ་ཚེ་རིང་ཨ་མདོ་བ་ཅིག་རེད་ཟེར་བྱས་བྱས་བཞག་མེད། སྐབས་དེ་དུས་ཀྱི་སྐད་ཆ་དེ་བོད་མི་མང་སྤྱི་འཐུས་ཚོགས་གཙོའི་གསུང་བཤད་རེད། ཚང་མས་གུས་བརྩི་ཞུ་དགོས་ཀྱི་ཡོད་རེད། གསུང་བཤད་དེ་ཚོ་ཁྲིམས་མཐུན་རེད། རིན་ཐང་ལྡན་པ་རེད། ཁྱོད་སྤེན་པ་ཚེ་རིང་། དེ་རིང་སང་ཉིན་གནས་བབ་ག་འདྲ་ཅིག་ལ་ཡ་ཡོད་མེད་ལ་མ་ལྟོས་པར། ཁྱེད་རང་བོད་པའི་འབངས་མི་ཞིག་ཡིན་ཙང་། བཀའ་མོལ་དེ་ལ་ཡ་བརྩི་བཀུར་ཞུ་དགོས་ཀྱི་ཡོད་རེད། ཉམས་ལེན་ཞུ་དགོས་ཀྱི་ཡོད་རེད། ཁྱེད་རང་གི་བཀའ་མོལ་དེ་ལ་ཡ་བརྩི་བཀུར་མ་བྱས་པ་ཡིན་ན། བོད་མི་མང་གི་སྤྱི་འཐུས་ཚོགས་གཙོའི་གསུང་བཤད་ལ་ཡ་བརྩི་བཀུར་མ་ཞུས་པ་རེད། ཁྱོད་རང་གི་སྐད་ཆ་ལ་ཡ་གྱེན་ལོག་བྱས་པ་རེད། ངོས་ལེན་མ་བྱས་པ་རེད། དེ་ཞབས་འདྲེན་རེད། གསུང་བཤད་དེ་ལ་ཡ་ཉམས་ལེན་ཚུལ་བཞིན་གནང་པ་ཡིན་ན། ད་ལྟ་འགྲོ་བཞིན་པའི་མི་གཅིག་དབང་འཛིན་གྱི་ལས་ཀ་དེ། བཀས་བཀོད་རྒྱུད་འཛིན་གྱི་ལས་ཀ་དེ་མཚམས་བཞག་པ་ཡིན་ན། བསྔགས་བརྗོད་ཀྱི་ཡུལ་དུ་གྱུར་པ་རེད། ཁྲིམས་མཐུན་གྱི་སྲིད་སྐྱོང་ཅིག་ཆགས་པ་ཡིན་ན། བོད་མི་མང་གིས་གུས་བརྩི་ཞུ་གི་རེད། ང་ཉག་རོང་བློ་དགའ་ལ་ ཁྱོད་སྤེན་པ་ཚེ་རིང་གི་ཤ་ཁྲག་ལ་མཐོང་ཆུང་བྱེད་དགོས་པའི་རྒྱུ་མཚན་སྣ་གཅིག་ཀྱང་མེད། འོ་ན་སྤེན་པ་ཚེ་རིང་ཁྲིམས་མཐུན་གྱི་སྲིད་སྐྱོང་ག་དུས་ཆགས་ཀྱི་རེད་གསུངས་པ་ཡིན་ན། དེ་དཀའ་ལས་ཁག་པོ་ཞེ་དྲག་རེད། རྒྱུ་མཚན་ག་རེ་ཡིན་གསུངས་པ་ཡིན་ན། ཁྲིམས་མཐུན་ཆགས་མི་ཆགས་ཀྱི་རྩི་ས་གི་བཅའ་ཁྲིམས་ཁོ་རང་གཏོར་ཚར་བ་རེད་པ། ཁྲིམས་བདག་པོ་རྒྱག་མཁན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་གི་ནང་ལོགས་ལ་ཡ་བཅའ་ཁྲིམས་གཏོར་མཁན་དང་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཡར་རོབ་ཚང་བརྒྱབ་བྱས་ནས་བསྡད་ཡོད་རེད། ཁྲིམས་སློབ་སྟོན་གནང་མཁན། ཁྲིམས་བདག་པོ་རྒྱག་མཁན་ཁོ་རང་ཚོ་ཡང་བཅའ་ཁྲིམས་དེ་གཏོར་ཡོང་དུས། བྱས་ཙང་མི་དེ་ཚོ་བྲིས་ཏེ་ཁྲིམས་ཀྱི་གནས་སྟངས་ཧ་གོ་གི་ཡོད་པ་ཡིན་ཙང་། གཏོར་ཡག་ལས་སླ་པོ་ཆགས་བསྡད་ཡོད་རེད། གཞན་པ་གཅིག་གིས་བཅའ་ཁྲིམས་ནམ་ཡང་གཏོར་ཐུབ་ཀྱི་མ་རེད། བྱས་ཙང་། ཐོག་མ་འགོ་སྟོད་དེ་བ་ནས་ཡིན་ན། སྤེན་པ་ཚེ་རིང་ཁྲིམས་མཐུན་གྱི་སྲིད་སྐྱོང་ཆགས་ཡག་གི་ལམ་ཁ་མང་པོ་ཡོད་རེད། ཡིན་ན་ཡང་དར་ནག་ཚོགས་པ་ལ་ཡ་ཇུས་ཉེས་བྱུང་བྱས། བུ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར་བ་ནང་བཞིན་སྤེན་པ་ཚེ་རིང་གི་ཆབ་སྲིད་ཀྱི་མདུན་ལམ་དེ་ཁོ་རང་ཚོས་བཅོམ་སོང་བ་རེད། ལག་པས་བརྩིགས་རྐང་པས་བཤིག་ཟེར་བ་ནང་བཞིན་བྱས་ནས། ལག་པས་འོས་ཤོག་བླུགས། བྱེད་རྒྱུ་མང་དྲགས་ནས་རྐང་པས་སྤེན་པ་ཚེ་རིང་གི་ཁྲིམས་མཐུན་གྱི་སྲིད་སྐྱོང་གི་མདུན་ལམ་དེ་གཏོར་སོང་བ་རེད། གནད་དོན་དེའི་ཐོག་ནས་བཤད་པ་ཡིན་ན་བོད་མི་མང་ལ་གང་ཡང་བྱས་བསྡད་ཡོད་མ་རེད་ད། མཐའ་མ་དེ་ལ་ཡ། རྒྱ་ཆེ་མང་ཚོགས་ལ་ཡ། སྡིངས་ཆ་འདི་ནས་གསལ་པོ་ཞུ་དགོས་ཡ་གཅིག་ལ་ཡ། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་དེ་བོད་ཆོལ་ཁ་གསུམ་གའི་རྒྱ་ཆེ་མང་ཚོགས་ཀྱིས་ལོངས་སྤྱོད་ཆོག་ཡ་གི་སྡིངས་ཆ་གཅིག་ཆགས་བསྡད་ཡོད་རེད། སྡིངས་ཆ་འདིའི་ཐོག་ནས་སྐད་ཆ་གང་བཤད་པ་དང་། སྡིངས་ཆ་གང་སྤེལ་བ་དེ་ཚོ་བདེན་པ་གཞི་ལ་བཞག་དྲང་པོ་གཞི་ལ་བཞག་ཁྲིམས་གཞི་ལ་བཞག་པའི་ཐོག་ནས་སྤེལ་བཞག་པ་ཞིག་ཤ་སྟག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཁྲིམས་དང་མ་མཐུན་པ། བདེན་པ་མ་ཡིན་པའི་གནས་ཚུལ་དེ་འདྲ་ཡོད་པ་ཡིན་ན། སྐབས་དང་དུས་ལ་འབྲེལ་བ་གནང་པ་ཡིན་ན། ནོར་བཅོས་ཕུལ་ཆོག་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་སྒང་ནས། འདི་ནས་དཔྱད་བརྗོད་སྤེལ་ཡ་དེ་ཚོ་དུས་ཚོད་མང་པོ་བཏང་བྱས་གནས་ཚུལ་ངོ་སྤྲོད་ཞུ་གི་ཡོད་པ་ཡིན་ཙང་། རྣམ་པ་ཚོས་དེ་དང་འདྲ་བའི་ཐོག་ནས་དུས་ཚོད་བཏང་བྱས་ཉན་པ་ཡིན་ན་གྱོང་མེད་པ་ཅིག་ཆགས་བསྡད་ཡོད་ཟེར་ནས། ད་དེ་རིང་གི་དཔྱད་བརྗོད་ལེ་ཚན་དེ་འདྲ་ཅིག་ལ་སྡོམ་རྒྱག་ཡ་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofdebate.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།